ལྷན་རྒྱས་རྣམ་པ། ད་ལྟ་ང་ཚོ་ཡ་ཧོ་ཝཱ་དཀོན་མཆོག་གིས་ཨབ་རམ་གྱི་མིག་དེ་ཨབ་ར་ཧམ་ལ་སྦྱོར་བའི་སྐོར་ལྟ་གི་ཡིན། ཨབ་རམ་ལོ་99ལ་སླེབས་པའི་སྐབས་སུ་ཡ་ཧོ་ཝཱ་དཀོན་མཆོག་ཁོང་ལ་མངོན་པ་དང་། ང་ནི་ཀུན་དབང་གི་དཀོན་མཆོག་ཡིན་པས་ངའི་བཀའ་ལ་སྲུང་ནས་གང་བདེན་པ་ཡོད་པ་དེ་བྱེད་ཞེས་གསུངས་པ་རེད། ཨབ་རམ་གྱིས་མགོ་བོ་ས་ལ་བཞག་ནས་ཕྱག་འཚལ་ཏེ་ཡ་ཧོ་ཝཱ་དཀོན་མཆོག་གིས་ཁོང་ལ་གསུངས་པ། ཁྱེད་ནི་མི་རྒྱུད་མང་པོ་ཡི་མེས་པོ་ཆགས་ཀྱི་ཡོད་པ་ངས་ཁྱེད་དང་མཉམ་དུ་དམ་བཅའ་བཞག་གི་ཡིན། ད་ནས་བཟུང་ཁྱེད་ཀྱི་མིང་ལ་ཨབ་རམ་མ་ཡིན་པ་ཨབ་ར་ཧམ་རེད། གང་ལ་ཟེར་ན་ངས་ཁྱེད་ཀྱི་རྗེས་ནས་མི་རྒྱུད་མང་པོ་ཞིག་བཟོ་བའི་ཆེད་དུ་ཡིན། ངས་ཁྱེད་ཀྱི་རྗེས་ནས་མི་རྒྱུད་མང་པོ་ཡོང་བཅུག་པ་མ་ཟད་དེ་ཚོ་ཡི་དཀྱིལ་ལ་རྒྱལ་པོ་ཡི་རིགས་དང་མི་རིགས་མང་པོ་ཡོང་གི་ཡོད་པ་རེད། ངས་ཇི་སྲིད་བར་དུ་ཁྱེད་དང་མཉམ་དུ་དམ་བཅའ་ཞིག་བཞག་གི་ཡིན། དམ་བཅའ་དེ་ནི་ཁྱེད་དང་ཁྱེད་ཀྱི་མི་རྒྱུད་དང་ཁྱེད་ཀྱི་ནང་མིའི་ཆེད་དུ་ང་དེའི་རྗེས་ནས་རྒྱུན་དུ་དཀོན་མཆོག་བྱེད་ཀྱི་ཡིན། ད་ལྟ་ཁྱེད་གནས་བཞིན་ཡོད་པའི་ཀ་ནན་ཟེར་བའི་མི་ཡི་ལུང་པ་དེ་ངས་ཁྱེད་དང་ཁྱེད་ཀྱི་མི་རྒྱུད་ལ་ཇི་སྲིད་བར་དུ་དབང་བའི་ཆེད་དུ་གནང་གི་ཡིན། གང་ཡིན་ཟེར་ན་ང་དེ་ཚོ་ཡི་དཀོན་མཆོག་ཡིན། མ་འོངས་པ་ལ་ཁྱེད་དང་ཁྱེད་ཀྱི་མི་རྒྱུད་ཐམས་ཅད་ཀྱིས་ངས་ཁྱེད་ཚོ་དང་མཉམ་དུ་དམ་བཅའ་བཞག་ཡོད་པ་དེ་ངེས་པར་དུ་སྲུང་དགོས། ཁྱེད་དང་ཁྱེད་ཀྱི་མི་རྒྱུད་ནང་དུ་ཡོད་པའི་སྐྱེས་པ་ཐམས་ཅད་ཀྱིས་བུ་ཚ་ཡི་འདུན་པ་དེ་བསྐྱེད་དགོས། དཀོན་མཆོག་གིས་ཨབ་ར་ཧམ་ལ་གསུངས་པ། ད་ནས་བཟུང་ཁྱེད་ཀྱི་སྐྱེ་དམན་ས་ར་ཡི་ལ་ས་ར་ཞེས་བཏགས། ངས་མོ་ལ་བྱིན་རླབས་གནང་ནས་མོ་ཡི་རྗེས་ནས་ཁྱེད་ཀྱི་བུ་ཞིག་སྐྱེས་པ་མ་ཟད་མོ་མི་རིགས་མང་པོ་ཡི་ཨ་མ་ཆགས་ཀྱི་རེད། མི་རྒྱུད་དེའི་དཀྱིལ་ལ་རྒྱལ་པོ་ཡི་རིགས་ཀྱང་ཡོང་གི་རེད་ཞེས་གསུངས་པ་རེད། ཨབ་ར་ཧམ་མགོ་བོ་ས་ལ་གུག་ནས་གད་མོ་ཤོར་བ། ལོ་ངོ་100ལ་སླེབས་པའི་མི་ཞིག་ལ་སྤུ་གུ་ཞིག་ཆགས་སྲིད་ཀྱི་རེད་པས། ས་ར་ནི་ལོ་90ལ་སླེབས་ཡོད་ཙང་མོ་ལ་སྤུ་གུ་ཞིག་འཁོར་ཐུབ་ཀྱི་རེད་པས་ཞེས་བསམ་པ་རེད། ཨབ་ར་ཧམ་གྱིས་དཀོན་མཆོག་ལ། ཨིཤ་མ་ཨེལ་ནི་ང་ཡི་རྗེས་འཛིན་དུ་འཇོག་བཅུག་ཞེས་ཞུས་པ་རེད། དཀོན་མཆོག་གིས་གསུངས་པ། ངས་ཨིཤ་མ་ཨེལ་ལ་བྱིན་རླབས་གནང་གི་ཡིན། འོན་ཀྱང་ཁྱེད་ཀྱི་སྐྱེ་དམན་སེ་ར་ལ་ཁྱེད་ཀྱི་རྗེས་ནས་བུ་ཞིག་སྐྱེ་གི་ཡོད་པ་དང་། ཁྱེད་ཀྱིས་ཁོང་གི་མིང་ལ་ཨི་སཱག་ཞེས་བཏགས། གང་ལ་ཟེར་ན་ངས་ཁོང་དང་ཁོང་གི་མི་རྒྱུད་དང་མཉམ་དུ་དེའི་རྗེས་ནས་རྒྱུན་དུ་གནས་པའི་དམ་བཅའ་གསར་པ་ཞིག་བཞག་གི་ཡིན་ཞེས་གསུངས་པ་རེད། དེ་ནས་ཨབ་ར་ཧམ་དང་ཁོང་གི་མི་རྒྱུད་ནས་བྱུང་བའི་སྐྱེས་པ་ཐམས་ཅད་ཀྱིས་བུ་ཚ་གི་འདུན་པ་བསྐྱེད་པ་རེད། གང་ལ་ཟེར་ན། དེ་ནི་དཀོན་མཆོག་དང་མཉམ་དུ་དམ་བཅའ་བཞག་པའི་རྟགས་མཚན་དེ་རེད།